ཟམ་པ་བསྐྲུན་ཞིང་འཁྲབ་ཁྲིད་གནང་བ། བོད་ཟླ་དང་པོའི་ཚེས་15འི་ཉིན་དེར་ནམ་ལངས་མེད་ཀྱང་ཁོང་སངས་རྒྱས་ཀྱི་སྐུ་མདུན་དུ་བཅར་ཟིན། སངས་རྒྱས་ཀྱི་ཞལ་ནས། ངས་ཁྱེད་ལ་འགྲོ་བའི་དོན་ཞིག་མཛད་དགོས་པའི་བཀོད་པ་གཏོང་། དེ་ཁྱེད་ཀྱིས་སྒྲུབ་ཐུབ་ན་བོད་ཁུལ་གྱི་མུ་གེ་རྣམས་སེལ་ཐུབ་ཅེས་གསུངས་པར། ཁོང་གིས་དེ་ནི་ཇི་ལྟར་ལགས་དྲིས་པས་སངས་རྒྱས་ཀྱི་ཞལ་ནས། ད་ལྟ་བོད་ཁུལ་དུ་དཀའ་ངལ་ཆེ་ཤོས་ནི་གཙང་པོ་འདི་ཕྱོགས་ཀྱི་དངོས་པོ་རྣམས་གཙང་པོའི་ཕ་རོལ་དུ་སྐྱེལ་མ་ཐུབ་པ་དང་། ཕ་རོལ་གྱི་ཅ་དངོས་རྣམས་ཚུར་སྐྱེལ་མ་ཐུབ་པ་དེ་ཡིན་པས། ཁྱེད་ཀྱིས་བོད་ཁུལ་དུ་ཞལ་འདེབས་ལ་བརྟེན་ནས་ཟམ་པ་108བཞེངས་ཤིག་ཅེས་གསུངས། གསུང་དེ་ལྟར་བྱོན་མ་ཐག་གཙུག་ལག་ཁང་གི་དཀོར་གཉེར་རྣམས་ནང་དུ་འཛུལ་ཡོང་བ་དང་། དེ་རྣམས་ཀྱིས་གཙུག་ལག་ཁང་གི་སྒོ་ཡོངས་ཕྱེ་ཡོད་པ་མཐོང་བས། ད་ནི་གང་བྱས་པ་རེད་སྙམ་བཞིན་སེམས་འཚབ་ངང་གང་སར་བལྟས་པས། མཆོད་ཁང་དུ་མཆོད་ཆས་ནི་མ་ཚང་བ་མེད་པ་དང་། སྒྲུབ་པ་བ་གཅིག་བཞུགས་ཡོད་པ་གཟིགས་པས། གཞི་ནས་ཐང་སྟོང་གཙུག་ལག་ཁང་ནས་ཕྱིར་འདོན་བཅུག་སངས་རྒྱས་ཀྱི་བཀའ་བབས་ལྟར་ཟམ་པ་བཞེངས་རྒྱུའི་ཐུགས་འདུན་སྒྲུབ་ཕྱིར་ཐང་སྟོང་རྒྱལ་པོ་རང་ཡུལ་དུ་ལོག་ནས་རི་བོ་ཆེར་བྲོ་བརྡུང་གི་སྲོལ་བཏོད་ཅིང་སློང་མོ་བརྒྱབ། ཡིན་ནའི་ཕ་ཡུལ་ལུང་ཆུང་གི་རྒྱབ་སྐྱོར་དེ་ལག་པ་རིང་བར་ཕུ་ཐུང་ཐུང་བའི་དཔེ་ལས་རྔོ་མི་ཐོགས་པས། དེ་རྗེས་ཁོང་གིས་ཡང་ལྷ་མོའི་གཞུང་གསར་དུ་བཏོན་གནང་ནས་བྲོ་བརྡུང་འཁྲབ་མཁན་རྣམས་ཁྲིད་དེ། བོད་ཀྱི་ས་ཕྱོགས་གང་སར་ལྷ་མོ་འཁྲབ་པར་བསྐྱོད་དེ་རྒྱུ་དངོས་སློང་བསྡུ་བྱས་པས་སངས་རྒྱས་ཀྱི་བཀའ་བབས་ལས་འགན་ཡོངས་སུ་འགྲུབ་ཐུབ་པ་བྱུང་ཞེས་པའི་ཤོད་སྲོལ་ཡོད། བགྲེས་སོང་པ་སངས་ལགས་ཀྱང་ཐང་སྟོང་གི་དགོངས་པ་རྒྱུན་འཛིན་གནང་མཁན་གྱི་ལྷ་མོ་བ་ཞིག་ཆགས་པ་ལ་སྤྱིར་བཏང་མིན་པའི་མི་ཚེའི་བརྒྱུད་རིམ་ཞིག་འདུག་ཁོང་ཆུང་དུས་རི་བོ་ཆེའི་དགོན་དུ་གྲྭ་པར་བཞུགས་གནང་བ་དང་། ཁ་བྲལ་ཚར་བའི་ལྷ་མོའི་ཚོགས་པར་བདམས། ལྷ་མོ་བའི་གྲལ་ལ་ཞུགས་ཀྱང་སྦྱངས་པ་བྱེད་རྒྱུ་གོ་སྐབས་ཉུང་བ་དང་། ལྷ་མོ་བ་རྒན་གྲས་རྣམས་ཀྱིས་གཞུང་ཚིག་སྤྲད་པ་དེ་ཉིན་གཉིས་ཙམ་སྔར་ཡོར་བཏང་རྗེས་ལྷ་སའི་ཞོ་སྟོན་ལ་ལྷ་མོ་འཁྲབ་པར་བསྐྱོད་དགོས་བྱུང་། ལོ་དེར་ཁོ་རང་ལོ་12ལ་ཕེབས། གཅུང་པོ་ལྷ་མོ་ཚོགས་པས་བོང་བུ་དེད་ནས་ལྷ་སར་བསྐྱོད་པའི་ཉིན་བཅུ་གྲངས་དེ་ནི་ལྷ་མོ་བ་གསར་པ་རྣམས་ནང་སྦྱོང་བྱེད་པའི་དུས་ཚོད་ཅིག་ཀྱང་ཡིན། ཐང་སྙོམས་ཤིང་ཆུ་ཡོད་པའི་སར་སླེབས་ཚེ་ཇ་བསྐོལ་ནས་འཁྲབ་ཚན་ནང་སྦྱོང་བྱེད་ཀྱི་ཡོད། དེའི་དུས་གཞས་ཚིག་སྔོན་དུ་བསླབས་ཟིན་པ་དག་ངག་སྐྱོར་མ་ཐུབ་ན་རྒན་ལགས་ཀྱིས་བཀའ་བཀྱོན་ནན་དུ་གནང་གི་ཡོད། ལྷ་མོ་བ་ཚང་མས་རྔོན་པ་འཁྲབ་དགོས་པ་དང་། རྔོན་པ་འཁྲབ་པའི་རྨང་གཞིའི་རྩལ་ནི་ཕག་མཆོང་རྒྱག་རྒྱུ་དེ་ཡིན། དགེ་ཕྲུག་ཚོས་སོ་སོའི་ཟོན་པའི་ཡུ་བའི་ནང་བྱེ་མ་བླུགས་རྗེས་ལག་ངར་བསྡམས་ནས་ཕག་མཆོང་རྒྱག་སྟངས་སྦྱོང་གི་ཡོད། དེ་ལྟར་ལྗིད་ཤུགས་ཐེབས་ཕྱོགས་ལ་བརྟེན་ནས་ལུས་པོ་འཕྲལ་སེལ་ལ་ལོག་བདེ་བ་ཡོང་གི་ཡོད་ཅིང་། ལྷ་མོ་ཚོགས་པའི་ལམ་བར་དུ་དེ་ལྟར་སྦྱོང་བརྡར་གྱིས་བསྐྱངས་པས། ལྷ་སར་འབྱོར་རྗེས་དགེ་ཕྲུག་ཚང་མས་འཁྲབ་སྟོན་ལེགས་པར་བྱེད་ཐུབ་ཀྱི་ཡོང་གི་ཡོད། ལྷ་སར་བསྐྱོད་པའི་ལམ་བར་དུ་དགེ་ཕྲུག་རྣམས་ལ་སེམས་ཁྲལ་འདྲ་མིན་ཡོང་གི་ཡོད་པ་གཙོ་བོ་ནི་འཁྲབ་སྟངས་བྱང་ཆུབ་པ་ཞིག་མ་བྱུང་ན་དགེ་རྒན་གྱིས་བཀའ་བཀྱོན་གནང་དོགས་ཀྱི་སེམས་ཁྲལ་དེ་ལས་མ་འདས། འོན་ཀྱང་པ་སངས་ལགས་ཀྱི་སེམས་ཁྲལ་ནི་ན་ཚོད་ཆུང་བའི་སེམས་ཁྲལ་དང་མི་མཚུངས། ཁོང་གི་སེམས་ཁྲལ་ཆེ་ཤོས་ནི། ལྭ་རྒྱག་སྐབས་གཟབ་ནན་མ་བྱས་ཚེ། ལྷ་མོ་ཚོགས་པའི་སེམས་ཀྱི་རྟེན་གཙོ་བླ་མ་ཐང་སྟོང་གི་སྐུ་བརྙན་དེ་རི་ཐུར་དུ་འབབ་རིའི་ཤོར་དོགས་དེའོ། རྒན་རབས་ཚོས་གསུངས་མྱོང་བར། ཁོ་ཚོ་ལྷ་སར་འཁྲབ་སྟོན་བྱེད་པར་བསྐྱོད་པའི་ལོ་ཞིག་ལ། ཐང་སྟོང་གི་སྐུ་བརྙན་རྒྱབ་ཏུ་འཁུར་མཁན་གྱི་མི་དེ་གཅིན་པ་གཏོང་བར་བྲེལ་བས། སྐུ་བརྙན་རྡོ་ཐོག་ཏུ་བཞག་པ་བརྟན་པོ་མ་བྱུང་བས་སྐུ་བརྙན་ཐུར་ལ་རིལ། མི་ཚང་མ་དངངས་འཚབ་ལངས་ཤིང་དེ་ཡི་རྗེས་སུ་རྒྱུག་པས་སྐུ་བརྙན་གྱིས་གསུང་བྱོན་ཏེ། དངངས་འཚབ་མ་བྱེད། ངས་ཧུར་ཐག་གིས་འཛེག་འོང་ཞེས་གསུངས། དུས་དེ་ནས་བཟུང་སྐུ་བརྙན་དེའི་མཚན་ལ་ཡང་ཐང་སྟོང་ཧུར་ཐག་མ་ཞེས་གསོལ། དེ་ནི་གཅུང་པོ་ལྷ་མོ་ཚོགས་པའི་སེམས་ཀྱི་རྟེན་གཙོ་ཞིག་ཀྱང་ཡིན། ངག་རྒྱུན་དུ་སྐུ་བརྙན་དེ་ནི་ཐང་སྟོང་སྐུ་འཚོ་བཞུགས་སྐབས་ཁོ་རང་སྐུ་ངོ་མས་བཞེངས་གནང་བ་ཞིག་ཡིན་པར་གྲགས། རི་བོ་ཆེ་དགོན་དུ་ཐང་སྟོང་སྐུ་ངོ་མས་བཞེངས་གནང་བའི་སྐུ་བརྙན་གཉིས་བཞུགས་ཡོད་པ་སྟེ། གཅིག་ནི་དགོན་པའི་ནང་བཞུགས་སུ་གསོལ་ཡོད་པ་དང་། ཅིག་ཤོས་དེ་ནི་ལྷ་སར་འཁྲབ་སྟོན་ལ་བསྐྱོད་སྐབས་སྤྱན་དྲངས་པ་ཡིན། སྔར་གཅུང་པོ་ལྷ་མོ་ཚོགས་པ་འཁྲབ་སྟོན་ལ་འབྱོར་སྐབས་བོད་གཞུང་གིས་མི་མངགས་ནས་སྐུ་བརྙན་དེར་ཞལ་ཟས་འབུལ་བ་དང་ན་བཟའ་སོགས་ཀྱང་བརྗེ་སྲོལ་ཡོད། བགྲེས་སོང་པ་སངས་ལགས་ལ་ཐེངས་གཉིས་པ་བཅར་འདྲི་ཞུ་དུས། ཁོང་གིས་སྔར་གྱི་དྲན་ཤེས་ཉམས་ཆེ་ཞིང་ལོ་མང་སོང་བའི་འདས་དོན་རྣམས་གསུང་རྒྱུ་མང་པོ་མི་འདུག་ལ། ཞོ་སྟོན་སྐབས་ལྷ་མོ་འཁྲབ་པའི་གཟི་བརྗིད་ཀྱི་ཉམས་སྣང་སྐད་ཅིག་དེ་ཡང་གསུང་རྒྱུ་བྱུང་། ཡིན་ན་ཡང་རི་བོ་ཆེའི་དགོན་དུ་འཁྲབ་པའི་ཕོ་བོ་རྡོ་བཤགས་ཀྱི་ཆོ་གའི་བྱེད་ལུགས་དེ་དག་ནི་ཁོང་ཆུང་བྱིས་པའི་དུས་ཀྱི་ཀླད་པར་རྡོ་ལ་རི་མོ་བརྐོས་པ་ལྟར་ཡིན་པ་འདྲ། དེའི་སྐོར་གསུང་དུས་དྲན་ཤེས་གསལ་བ་ཁ་སང་གི་འདས་དོན་གླེང་དང་མཚུངས། ཤོད་སྲོལ་ལ། ཐང་སྟོང་རྒྱལ་པོ་ཡུལ་ཕྱོགས་གང་སར་ཕེབས་ཚུལ་བཤད་ན། བོད་ཡུལ་ཡོངས་ལ་ལན་གསུམ་བསྐོར་ནས་ཕ་ཡུལ་རི་བོ་ཆེའི་ལོག་ཕེབས་སྐབས་ས་ཆ་ཞིག་ཏུ་རྟག་ཏུ་འགྲུལ་པར་བར་ཆད་འཕྲད་ནས་མི་རྣམས་གནས་བཟོད་མི་བདེ་བ་ཡོང་གི་ཡོད་པ་རྣ་བར་ཐོས། ཐང་སྟོང་རྒྱལ་པོས་ཕ་ཡུལ་གྱི་ཆགས་དབྱིབས་ལ་རྒྱང་གཟིགས་གནང་དུས། ཅུང་དུང་གཞུ་རིའི་དབྱིབས་ནི་སྡིགས་ར་ཐུར་དུ་རྒྱུ་བ་དང་འདྲ་བས་བཀྲ་མ་ཤིས་པར་གཟིགས་ནས་དེ་ཡི་ཁ་གནོན་དུ་གནས་དེར་མཆོད་རྟེན་ཞིག་བཞེངས་རྒྱུའི་དགོངས་པ་ཐུགས་ལ་འཁྲུངས། རི་བོ་ཆེའི་ཡུལ་དུ་ཤིང་ཆ་རབ་ཏུ་དཀོན་ཞིང་ཁོང་གིས་མཆོད་རྟེན་བཞེངས་རྒྱུའི་མཛད་འཕྲིན་སྨིན་དཀའ་བས་ས་ཆ་གང་སར་བསྐྱོད་ནས་ཤིང་ཆ་བཙལ། མཐར་རི་བོ་ཆེ་དང་ས་ཐག་མི་རིང་བའི་སར་ལྕང་ར་ཞིག་ཡོད་པའི་དུད་ཚང་དེའི་ཕྱུགས་རྫི་གནང་ཞིང་གླ་ཆ་རྣམས་ཤིང་ཆར་ཕབ་སྟེ་བླངས་བ་དང་། དེ་རྣམས་མཆོད་རྟེན་བཞེངས་རྒྱུའི་རྒྱུ་ཆར་བཏང་། མཆོད་རྟེན་ཐོག་མར་བཞེངས་པའི་སྐབས་བར་ཆད་མང་དུ་འཕྲད་ཅིང་མཆོད་རྟེན་ཕྱེད་ཙམ་ལོན་པ་ན་མཚན་མོ་འདྲེ་སྲིན་གྱིས་བཤིག་ས་རྡོ་ཐམས་ཅད་རང་གནས་སུ་བསྐྱལ། དེ་ལྟར་མང་དུ་བརྩམས་པས་བཟོ་བོ་རྣམས་ཡིད་ཐང་ཆད་ནས་ཐང་སྟོང་རྒྱལ་པོར་སྔོན་ལ་འདྲེ་སྲིན་བཏུལ་དགོས། དེ་ནས་མཆོད་རྟེན་བཞེངས་ཆོག་ཅེས་བརྗོད། དེ་ནས་ཐང་སྟོང་རྒྱལ་པོས་ལུས་སྦྱོང་གི་ཆོ་ག་འཕོ་བ་དོ་ཤལ་བཙུགས། ཁོང་གིས་བཟོ་བོའི་དབུ་ཆེན་ལ་རས་ཤིག་འདིང་དུ་བཅུག་ཅིང་དེ་ཡི་སྟེང་མཆོད་རྫས་རྣམས་བཤམས། དབུ་ཆེན་ས་སྟེང་དུ་སྟོད་རིང་མར་གན་རྐྱལ་དུ་ཉལ་བཅུག་ཅིང་བྲང་ཁོག་ཏུ་རྡོ་ལེབ་ཆེན་མོ་ཞིག་བཞག་དེ་རྗེས་ཐང་སྟོང་རྒྱལ་པོས་ས་དེར་རྟའི་ཚང་ལ་སྡིགས་མོ་གནང་རྗེས་གཡས་གཡོན་གཉིས་སོ་སོ་ནས་ཐོ་བ་རེས་མོས་གཞུས་པས་དབུ་ཆེན་ལུས་སྟེང་གི་རྡོ་ལེབ་ཆེན་མོ་དེ་ཧྲུག་ཆག་ཏུ་གྱུར། དེའི་རྗེས་དབུ་ཆེན་གྱིས་གྲི་རིང་མོ་གཉིས་རང་ཉིད་ཀྱི་ལུས་ལ་གཞུ་རུ་བཅུག་ཡ་མཚན་ཆེ་བའི་དབུ་ཆེན་གྱི་ལུས་ལ་གྲི་ཤུལ་དང་རྨ་ཤུལ་ཅི་ཡང་མི་མངོན། ཆོ་ག་དེ་གྲུབ་རྗེས་མཆོད་རྟེན་བཞེངས་པའི་ལས་ལམ་ལྷོང་བྱུང་བ་མ་ཟད། མཚན་མོ་ལྷ་འདྲེ་རྣམས་ཀྱིས་ཡང་ཐང་སྟོང་གི་མཆོད་རྟེན་མྱུར་དུ་བཞེངས་ཐུབ་རྒྱུར་རོགས་བྱས་དྲགས། ཐང་སྟོང་རྒྱལ་པོ་དགོངས་པ་ཆོས་དབྱིངས་སུ་ཐིམ་རྗེས་རི་བོ་ཆེ་བ་རྣམས་ཀྱི་བསམ་པའི་གདེང་ཚོད་བརླག་པར་གྱུར། ཐང་སྟོང་ལ་རྗེས་དྲན་ཞུ་ཆེད་ཁོ་ཚོས་མ་ཎི་འཕོ་བ་ཞེས་པའི་མུ་འབྲེལ་བྱེད་སྒོ་ལོ་ལྟར་སྤེལ་བ་དང་། རྗེས་སུ་དེའི་ཁྲོད་ནས་ལྷ་མོ་དང་འཕོ་བ་དོ་ཤལ་གཉིས་མཚན་སྙན་ལྡན་པའི་ཆོ་གར་གྱུར་ཞིང་ཡུལ་གྲུ་ཀུན་ནས་དོ་སྣང་བྱ་ཡུལ་གཙོ་བོ་ཞིག་ཏུ་ཡང་གྱུར་ཡོད། དགོན་པའི་རྒྱུན་སྲོལ་ལྟར་ན་ལྷ་མོའི་ནང་རྔོན་པ་འཁྲབ་མཁན་གྱི་མི་བདུན་པོས་འཕོ་བ་དོ་ཤལ་ལོ་ལྟར་རེས་མོས་བྱེད་སྲོལ་ཡོད། པ་སངས་ནི་རྔོན་པ་འཁྲབ་མཁན་གྱི་གྲས་ཤིག་ཡིན་པས་ལོ་20ཡོལ་ཙམ་ལ་ལས་དེའི་རེས་མོས་འཁོར། འཕོ་བ་དོ་ཤལ་བྱེད་པར་ལྟ་དུས་ཧ་ཅང་འཇིགས་སུ་རུང་བ་ཞིག་ཡོད་པ་དང་། རང་ཉིད་དངོས་སུ་ཐེ་ཞུགས་བྱེད་མྱོང་དགོས་ན་དེ་ནི་སྲོག་འབེན་འཛུགས་རང་དུ་ངེས། མ་གཞི་ཐང་སྟོང་སྤྲུལ་པས་མགོན་སྐྱབས་གནང་གི་ཡོད་ཅེས་སྨྲ་ཡང་ད་དུང་དངངས་འཚབ་ལས་གཡོལ་བར་དཀའ། གཏན་འབེབས་ལ་གཞིགས་པའི་ལས་ལ་ཕྱིར་བཤོལ་བྱེད་ཐབས་བྲལ་བས་པ་སངས་ཀྱང་གྲ་སྒྲིག་ལ་མ་ཞུགས་ཐབས་མེད་དུ་གྱུར། དཔེར་ན། ཆོ་ག་སྔོན་གྱི་ཉིན་15འི་ནང་བུད་མེད་དང་ལུས་འབྲེལ་བྱེད་མི་ཉན་ལ། ཐ་ན་བུད་མེད་ཀྱི་གོས་ལ་ཡང་ལག་པ་འཆང་མི་ཉན་པས་དེ་ནི་ལུས་སེམས་གཉིས་དྭངས་གཙང་རྒྱུན་གནས་ཐུབ་ཆེད་ཡིན་ཞེས་པའོ། རི་བོ་ཆེ་དགོན་ནི་གོས་དཀར་ལྕང་ལོའི་སྡེ་ཡིན་པས་སྐྱ་སེར་གཉིས་ལྡན་ཡིན་པ་དང་དགོན་ནང་གྲྭ་བཙུན་མཉམ་གནས་ཡིན། དེར་བརྟེན་དགོད་གཏམ་ཡང་མང་དུ་བྱུང་བའི་ནང་འབྲོག་པ་ཞིག་གི་ངག་ལས་ཐོན་པ་ནི་དེ་བས་ཉེ། ཉིན་ཞིག་འབྲོག་པ་དེ་རི་བོ་ཆེ་དགོན་པར་མཆོད་མཇལ་ལ་ཡོང་། མཆོད་ཁང་རྣམས་མཇལ་ནས་ཕྱིར་ཐོན་དུས་གྲྭ་བཙུན་ནང་ཕོ་མོ་ཅི་རིགས་ཡོད་པ་མཐོང་བས་དེ་འཕྲལ་ཧང་སང་བའི་ངང་། ག་རེ། དགོན་པ་དེ་འདྲ་ག་འདྲ་རེད། ཨ་ཕ་ཨ་མ་ཁྱུ་གཅིག་འདུག་ཅེས་སྨྲས། པ་སངས་ནས་འཕོ་བ་དོ་ཤལ་སྔོན་གྱི་གྲ་སྒྲིག་རྣམས་ལེགས་པར་ཚར་ཡང་། ཨ་ཁུས་ཁོང་དངངས་སྐྲག་བྱེད་པ་མཐོང་རྗེས་བཟོད་ཐུབ་ཨེ་ཡོང་སྙམ་ནས་པ་སངས་ཀྱི་ཚབ་བྱས་ནས་ཡིད་བཙིར་བའི་ལས་དེ་བསླངས། པ་སངས་རྔོན་པ་ལས་ཐོག་གི་ལོ་གཉིས་པ་དེར་ཁོང་གིས་ཤིན་ཏུ་འཇིགས་རུང་གི་འཕོ་བ་དོ་ཤལ་གྱི་འཁྲབ་སྟོན་ཞིག་མཐོང་། ལོ་དེར་དིང་རི་མདའ་དཔོན་ངམ་རིང་རུ་ཐོག་རྒྱལ་པོ་རི་བོ་ཆེའི་ཁུལ་དུ་སྐོར་གཟིགས་ལ་ཕེབས་སྐབས། ད་ལོ་གཅུང་པོ་ལྷ་མོ་ཚོགས་པ་ལྷ་སར་འཁྲབ་སྟོན་ལ་མ་འགྲོ་གོང་། སྔོན་ལ་ངའི་གཟིམ་ཤག་ཏུ་ལྷ་མོ་ཉིན་ཞིག་འཁྲབ་རོགས། ང་ཡང་སྔར་གོ་མྱོང་བའི་འཕོ་བ་དོ་ཤལ་ལ་ལྟ་བར་འདོད་ཅེས་བརྗོད། གཅུང་པོ་ལྷ་མོ་ཚོགས་པའི་ངོས་ནས་བཤད་ན་ལྷ་མོ་ཐེངས་གཅིག་སྣོན་འཁྲབ་པ་རྟ་བཟང་ལམ་བདེ་ལྟ་བུར་དཀའ་ལས་གང་ཡང་མེད། འོན་ཀྱང་འཕོ་བ་དོ་ཤལ་ལྟ་བུའི་འཇིགས་རུང་སྐྱེས་པའི་འཁྲབ་སྟོན་དེ་རིགས་གང་བྱུང་དུ་ཁས་ལེན་བྱེད་མ་ཕོད་པ་དང་། ལས་འཕར་མ་དེ་འདྲ་སུ་ཞིག་གིས་ལེན་ནུས་སམ། ཚོགས་པའི་ནང་དུ་མི་རྣམས་ཕར་ལྟ་ཚུར་ལྟ་བྱེད་པ་ལས་སུས་ཀྱང་དཔའ་ངར་ཆེན་པོ་བྱེད་ཕོད་མཁན་མེད། དེའི་སྐབས་སུ་ལྷ་མོ་ཚོགས་པའི་ནང་བློ་ཁོག་ཆེ་བའི་སྤེན་པ་ཟེར་བ་ཞིག་ཡོད་པ་དེ་ནི་སྔར་འཕོ་བ་དོ་ཤལ་ཐེངས་ཁ་ཤས་བྱེད་མྱོང་ཡོད། ཁོང་གིས་དཔའ་ངར་ཆེན་པོས་འགན་འཁྲི་དེ་ཕྲག་ཏུ་འཁུར་རྒྱུའི་ཁས་ལེན་ཞུས། ལྷ་མོ་འཁྲབ་པའི་ཉིན་བཞི་པར་འཕོ་བ་དོ་ཤལ་གྱི་ཆོ་ག་ལ་ལྟད་མོ་ལྟ་བར་ཡོང་མཁན་གྱི་མིས་རུ་ཐོག་རྒྱལ་པོའི་གཟིམ་ཤག་གི་སྒོ་ར་ཡོངས་འཚང་ཁས་ཁེངས། བློ་ཁོག་ཆེ་བའི་སྤེན་པ་འཛུམ་མདངས་འཕྱུར་ཞིང་ཕྱོགས་བཞིའི་ལྟད་མོ་བ་རྣམས་ལ་གུས་ལན་ཞིག་ཞུས་རྗེས་ཞེད་སྣང་ཅི་ཡང་མེད་པར་སྤོས་གདན་མཐུག་པོའི་སྟེང་གན་རྐྱལ་དུ་ཉལ་མ་ཐག་སྐྱེས་པ་ཞིག་གིས་གདན་གཅིག་ཁོང་གི་ལུས་ཐོག་ཏུ་བཞག་གྲ་སྒྲིག་ཚགས་ཚུད་བྱུང་རྗེས་མི་ཚོགས་ཁྲོད་ནས་འུར་ལངས་པའི་སྐད་ཅོར་གྲགས་ཡོང་བ་དང་། མི་ཚོས་མགྲིན་ལྕེ་འཕེན་ཕྱོགས་སུ་ལྟ་སྐབས་མི་དྲུག་གིས་རྡོ་ལེབ་ཆེན་མོ་ཞིག་དོ་རའི་ནང་དུ་བཏེགས་ནས་འཁྱེར་ཡོང་གི་ཡོད། ལྟ་རུབ་རྒྱག་མཁན་ཚོས་སྤེན་པའི་བདེ་འཇགས་ལ་སེམས་ཁྲལ་བྱེད་བཞིན་བཙིར་སྐད་ལྷང་ལྷང་དུ་སྒྲོག་པ་དང་སྤེན་པའི་དགའ་ཉེ་ཚོ་ནི་ཐ་ན་རང་གི་ངོ་གདོང་སྦར་མོས་བཀབ་ནས་བསྡད། དེ་ཡང་རྡོ་ལེབ་དེ་དུས་རྒྱུན་གྱི་འཕོ་བ་དོ་ཤལ་ཆོ་གའི་སྐབས་སྤྱོད་པའི་རྡོ་ལེབ་ལས་ཀྱང་ཆེ་བ་ཞིག་ཡོད། རྡོ་ལེབ་དེས་སྤེན་པའི་གཟུགས་པོ་ཡོངས་མནན་རྗེས་སླར་ཡང་གཟུགས་སྟོབས་ཆེ་བའི་གཞོན་པ་འགའ་སྒོ་རའི་ནང་དུ་འཛུལ་ཡོང་བ་དང་འོད་འཚེར་བའི་གྲི་ཆེན་མོ་ཞིག་ས་སྟེང་དུ་གཡུགས་པས་སྒོ་རའི་ནང་གི་མཁའ་དབུགས་སྐད་ཅིག་ཉིད་དུ་རྡོག་པོར་བསྒྲིལ་དང་མཚུངས། སྤེན་པའི་ཞོགས་རིང་ལངས་པའི་ཕོ་རྒོད་གཉིས་ཀྱིས་ལག་ནང་དུ་ལྕགས་རྡོ་དེ་དུ་བ་ལང་ལོང་འཕྱུར་བའི་བསང་སྟེང་དུ་བཏིང་ནས་འདུག་པ་དང་། ཉེ་འགྲམ་དུ་ཡོད་པའི་རྔོན་པ་ལས་ཐོག་དེས་སྐྱོར་འདོན་གྱི་ཚིག་བརྗོད། རྡོ་ལེབ་འོག་གི་སྤེན་པའི་མི་གཉིས་ནི་བྱེ་ཆུང་ཞིག་དང་འདྲ་བར། སྟེགས་ཅོག་སྟེང་གི་ཐང་སྟོང་གི་སྐུ་བརྙན་དང་མཆོད་རྫས་ལ་ཅི་རིགས་ལྟ་བཞིན་ཡོད། སྡིགས་མོའི་ཚིག་བཤད་ཚར་བའི་རྗེས། ལྕགས་ཐོ་རེས་མོས་ཀྱིས་བརྡུངས། ལན་གཅིག་ལན་གཉིས། ལན་གསུམ་རིམ་པས་བསྣུན། ལན་ལྔ་པ་བསྣུན་དུས་རྡོ་ལེབ་དེ་དུམ་བུ་འགའ་ལ་འཐོར། དེའི་སྟེང་ཡང་བསྐྱར་བརྡུང་བ་ན་རྡོ་ལེབ་དེ་དག་ཧྲག་ཧྲུག་ཏུ་གྱུར། དེའི་དུས་སྤེན་པ་ཧད་དེ་ཡར་ལངས་ཏེ། བླ་མ་ཐང་སྟོང་གི་སྐུ་བརྙན་ལ་ཕྱག་གསུམ་བཙལ་བ་དང་ཐེ་ཚོམ་སྤུ་ཙམ་ཡང་མེད་པར་ས་སྟེང་གི་གྲི་རིང་པོ་དེ་ལེན་ནས་རང་གི་ལུས་ལ་བསྣུན། གྲི་རིང་མོ་དེ་ནི་ལྕགས་མཉེན་པོ་ཞིག་དང་འདྲ་བར་གུག་ནས་བཟོ་ལྟ་ཡང་གྱུར་སོང་བས། རྣམ་པ་དེ་ལྟད་མོ་བ་རྣམས་ནས་མཐོང་མ་ཉིད་རང་དབང་མེད་པར་དགའ་འབོད་བྱེད་ཅིང་། རུ་ཐོག་རྒད་པོ་ཡང་དེ་མཐོང་འཕྲལ་ཐོག་ཁ་ནས་མར་བབས་ཏེ་བླ་མ་ཐང་སྟོང་གི་སྐུ་བརྙན་ལ་ཕྱོགས་ནས་ཕྱག་འཚལ། དེའི་སྐབས་མི་རྣམས་མཐོན་པོའི་དགུང་སྔོན་ལ་ལྟ་སྐབས། ནམ་རྒྱུན་འཕོ་བ་རྡོ་བཤགས་ཀྱི་ཆོ་ག་སྤེལ་དུས་ནང་བཞིན་ནམ་མཁའི་མཐོངས་སུ་ཐང་དཀར་རྒོད་པོ་ཟུང་གིས་ལྡིང་སྐོར་རྒྱག་བཞིན་ཡོད་པ་མཐོང་། པ་སངས་ལགས་ནས་གསུངས་པར། རྒོད་པོ་ནི་ཐང་སྟོང་གི་རྣམ་སྤྲུལ་ཞིག་ཡིན་པ་དང་། དེ་ནི་འཕོ་བ་རྡོ་བཤགས་པའི་བསམ་པའི་སྲོག་ཤིང་ལྟ་བུ་ཡིན་པས། རྒོད་པོའི་སྐྱབས་རོགས་ཡོད་དུས་འཕོ་བ་རྡོ་བཤགས་པ་ལ་འཇིགས་སྣང་སྤུ་ཙམ་ཡང་མེད་ཅེས་བརྗོད། པ་སངས་ལགས་སྤྱན་མ་ལོང་བའི་སྐབས། ལྷ་མོ་འཁྲབ་ཚད་ལ་ནམ་མཁའི་མཐོངས་སུ་རྒོད་པོ་ལྡིང་སྐོར་རྒྱག་པ་མཐོང་མྱོང་ཡོད་ལ། དེའི་སྐབས་མི་ཚང་མས་ནམ་མཁར་ཁ་གཏད་ནས་བླ་མ་ཐང་སྟོང་རྒྱལ་པོ་ཕེབས་བྱུང་ཞེས་སྐད་བཏང་སྲོལ་ཡང་ཡོད་ཅེས་གསུངས། ཐང་སྟོང་གི་མཛད་འཕྲིན་ནི་ས་གཞི་ཆེན་པོ་དང་རི་ལུང་བཞིན་དུ་མཉམ་པར་གནས། ཁོང་དང་འབྲེལ་བའི་ངག་རྒྱུན་གཏམ་རྒྱུད་ནི་བོད་ཀྱི་ས་ཕྱོགས་གང་སའི་དམངས་ཁྲོད་དུ་ཁྱབ་ཅིང་། ཁོང་གི་ཞལ་རྒྱན་དཀར་ལ་མཐིང་སྨུག་ཅན་གྱི་གཟུགས་བརྙན་དེ་བཞིན་བོད་མིའི་སེམས་ངོས་སུ་བརྟན་པོར་བཀོད་ཡོད། ཁོང་གིས་མི་ཡུལ་དུ་འཇོག་གནང་མཛད་པའི་ལྕགས་ཟམ་དང་ལྷ་མོའི་ཟློས་གར་ནི་དངོས་པོ་དང་བསམ་པའི་རྒྱུ་ནོར་ཉིས་བརྩེགས་ཤིག་ཡིན་པས། ས་མཐོའི་མི་དམངས་རྣམས་ཀྱིས་ཁོང་གི་བཀའ་དྲིན་ལ་ནམ་ཡང་བསྔགས་པར་བྱེད་ཀྱི་ཡོད། དུས་རབས་17པའི་སྙན་ངག་མཁན་པོ་འགྱུར་མེད་བདེ་ཆེན་མཆོག་གིས་སྙན་ངག་གི་ལམ་ནས་ཐང་སྟོང་ལ་བསྔགས་པ་འདི་ལྟར་ཕུལ་ཡོད་པ་སྟེ། ཤུགས་དྲག་རྦ་ཀློང་འཁྲུགས་པ་ཡི། ཆུ་ཀླུང་ཆེན་པོའི་དབུས་དག་ཏུ། སིལ་བུའི་རྡོ་ཕྲན་སྤུངས་པ་རྣམས། ལྷུན་པོ་ལ་འགྲན་བྲག་རིར་གྱུར། ལྕགས་ཀྱི་ལུ་གུ་རྒྱུད་ཀྱི་ཕྲེང་། མཛེས་པ་ཚར་དུ་དངར་བྱས་ཏེ། ཕྱོགས་བྲལ་བགྲང་ཡས་སྐྱེ་དགུའི་མགྲོན། བསུ་ཞིང་ལག་ནས་འདྲེན་པ་སྙམ། གྲུབ་དབང་རྣམས་ཀྱི་མཛད་པ་མཐའ་ཡས་ཀྱང་། ཀུན་གྱི་ལོངས་སྤྱོད་གྱུར་པ་འདི་ཙམ་ལས། འཛིན་མའི་ཁྱོན་འདིར་མ་མཐོང་གཞན་རྣམས་ནི། སྐྱེངས་ཏེ་མཁའ་ལ་བརྗོད་པར་གཤེགས་སམ་སྙམ།